ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། ད་རིང་གི་གསར་འགྱུར་ནང་། བོད་ཀྱི་རྒྱལ་ས་ལྷ་སའི་ནང་དགའ་ལྡན་ལྔ་མཆོད་ཀྱི་མཆོད་འབུལ་ཞུ་མཁན་ལས་རྒྱ་ནག་གི་དམག་མི་དང་ཉེན་རྟོག་པ་མང་བ་ཡོད་པའི་སྐོར། བོད་ནས་བོད་མི་ཞིག་གིས་ང་ཚོའི་རླུང་འཕྲིན་ཁང་ལ་ཞལ་པར་ཐོག་ནས་འགྲེལ་བརྗོད་གནང་གི་འདུག་ཕྱི་ལོ་2008ནས་བཟུང་རྒྱ་ནག་གཞུང་གིས་བོད་ཁྱོན་ཡོངས་སུ་དམ་དྲག་བྱེད་ཡ་ཤུགས་ཆེ་རུ་བཏང་ཡོད་པ་མ་ཟད། ཉེ་ཆར་བཞི་མཆོད་དང་དགའ་ལྡན་ལྔ་མཆོད་ཀྱི་ཉིན་དེར་བོད་ཀྱི་རྒྱལ་ས་ལྷ་སའི་ནང་བོད་མི་གནས་སྡོད་བྱེད་ས་བར་སྐོར་དང་ཁྲོམ་གཟིགས་ཁང་། ཀླུ་སྦུག་དང་བསྟན་རྒྱས་གླིང་བརྒྱུད་དེ་བར་རྒྱ་མིའི་དམག་མི་དང་ཉེན་རྟོག་པ་ཕོན་ཆེ་འགྲེམས་འཇོག་བྱས་ཏེ། ཁུལ་དེའི་དགོང་དྲོ་ཆུ་ཚོད་4པ་ཙམ་ནས་ཁྲོམ་དང་ཟ་ཁང་། ཚོང་ཁང་ཡོངས་རྫོགས་སྒོ་བརྒྱབ་བཅུག་ཡོད་པ་དང་། གཡས་གཡོན་དུ་འགྲོ་མཁན་མི་མང་ཚོ་བཀག་ནས་བཙན་ཤེད་ཀྱིས་ལུས་བཤེར་བྱས་ཡོད་པ། དེ་བཞིན་ཁྲོམ་བཀྱག་བསྒྲིགས་ནས་ལྕགས་ཐག་སོགས་འཐེན་ཏེ་མི་འགྲོ་ས་མེད་པ་བཟོས་པ་དང་། རྒྱ་མིའི་དམག་མིའི་མེ་གསོད་རུ་ཁག་གིས་མེ་བསད་ཡག་གི་འཕྲུལ་འཁོར་དེ་ཚོ་གྲ་སྒྲིག་བྱས་ཏེ། ཧ་ལམ་དམག་སར་སླེབས་པ་ལྟ་བུའི་ཚོར་སྣང་དྲག་པོ་ཡོང་གི་ཡོད་པའི་སྐོར། བོད་ནས་གནས་ཚུལ་ངོ་སྤྲོད་གནང་མཁན་གྱིས་འདི་ག་རླུང་འཕྲིན་ཁང་ལ་གསུང་གི་འདུག་ཟི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་གྱི་སྡེ་དགེ་རྫོང་རྫོགས་ཆེན་ཤང་དུ་ཉེ་ཆར་དགའ་ལྡན་ལྔ་མཆོད་ཆེན་མོའི་མཚན་མོར་བོད་དོན་དང་འབྲེལ་བའི་ཤོག་ཚགས་མང་པོ་ཞིག་གཏོར་བཞག་ཤོག་ཚགས་དེ་ཚོའི་ནང་བོད་རང་བཙན་ཡིན། ༸གོང་ས་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཅེས་འཁོད་ཡོད་པ་རེད། བོད་ནས་འགྲེལ་བརྗོད་གནང་མཁན་དེས་གསུངས་ན། ཟི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་རྫོགས་ཆེན་ཤང་ནང་ཡོད་པའི་གྲོང་པ་ཁྱིམ་ཚང་མང་པོ་ཡོད་སར། ཕྱི་ཚེས་20མཚན་མོ་དགའ་ལྡན་ལྔ་མཆོད་ཀྱི་སྐབས་དང་བསྟུན་ནས་ཁུལ་དེར་བོད་དོན་དང་འབྲེལ་བའི་ཡིག་ཆ་མང་པོ་ཞིག་བཀྲམ་ཡོད་པ་དང་། གཞུང་ལམ་གཡས་གཡོན། མིའི་ལག་པས་བསྙབ་མ་ཐུབ་སའི་གློག་ཤིང་གི་ཐོག་ལ་ཡང་ཡི་གེ་མང་པོ་སྦྱར་འདུག་ས་གནས་རྒྱ་གཞུང་གིས་ཡི་གེ་སྦྱར་མཁན་དང་བཀྲམ་མཁན་རྩད་གཅོད་བྱེད་བཞིན་ཡོད་པ་དང་། ཤེས་རྟོགས་བྱུང་མཚམས་ཁྲིམས་གཅོད་ནན་པོ་བྱ་རྒྱུའི་བརྡ་ཁྱབ་ཀྱང་བཏང་བཞག་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་དགུན་དུས་ཀྱི་གྲོས་ཚོགས་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་བཞིན་ཡོད་པའི་དུས་ཚོད་དང་བསྟུན་ནས། ཁ་སང་རེས་གཟའ་ལྷག་པའི་ཉིན་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་དང་། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་ལགས་རྣམ་གཉིས་ནས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་འཚམས་འདྲི་ཞུ་བར་བཅར་འདུག་རྩ་བའི་ཧི་མ་ཅལ་མངའ་སྡེའི་ས་གནས་སྲིད་གཞུང་གི་ལས་ཁུངས་བསྟི་གནས་གཙོ་བོ་དེ་སིམ་ལའི་ནང་ཡོད་ཀྱང་། ལོ་ཤས་གོང་ནས་བཟུང་ཀང་ར་རྫོང་ཁོངས་རྡ་རམ་ས་ལ་དེ་བཞིན་ས་གནས་གནད་འགག་ཅན་ཞིག་ལ་བརྩིས་གནང་སྟེ། ཧི་མ་ཅལ་མངའ་སྡེའི་དགུན་དུས་ཀྱི་གྲོས་ཚོགས་བཞུགས་སྒར་དུ་ཚུགས་ཡ་དེ་དབུ་འཛུགས་གནང་ཡོད་པ་རེད། ཧི་མ་ཅལ་མངའ་སྡེའི་སྲིད་གཞུང་དེ་བྷ་རཏ་ཇན་ཏ་ཚོགས་པས་འཛིན་བཞིན་ཡོད་པ་དང་། ད་ལྟའི་སྤྱི་ཁྱབ་བློན་ཆེན་པྲེམ་ཀུ་མར་དུ་མལ་ཡིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་ཆེན་པོ་ཞུ་གི་ཡོད་པ་མ་ཟད། ༸གོང་ས་མཆོག་ཡང་སེ་མཇལ་འཕྲད་ཞུས་གནང་ཡོད་པ་རེད། དྲ་བརྙན་གྱི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ཐུགས་སྣང་ཆེན་པོས་ང་ཚོའི་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྗེས་སུ་བསྐྱར་དུ་མཇལ་ཡོང་།